མི་མང་རྣམ་པ་ཚོ་ལ་ང་བཀྲ་ཤིས་སྟོབས་རྒྱལ་ལུག་རྫི་ངོས་ནས་སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ཅིག་སོ་ཤལ་མི་ཌི་ཡ་ནང་ལ་མ་ཐོན་ནས་ཟླ་བ་འགའ་ཤས་ཅིག་ཕྱིན་བཞག་པ་རེད། ཡིན་པ་ན་ང་ཁ་སང་ལྡི་ལི་ལ་འགྲོ་དགོས་ཡ་བྱུང་སོང་། ལྡི་ལི་ལ་ང་བོད་སྨན་སྨན་ཁང་འདུག་གསར་འཛུགས་བྱས་པ་འདི་སྐབས་ལ་མི་མང་པོ་ཞེ་པོ་ཞིག་ཐུག་སོང་། ཐུག་ཁུར་བ་དེ་ད། མི་ཚང་མ་དྲི་བ་ག་རེ་ཡོང་གི་འདུག་ལབ་པ་ན་བཀྲ་ཤིས་སྟོབས་རྒྱལ་ཁྱོད་སྲིད་སྐྱོང་ལངས་ཀྱི་ཡིན་དང་མིན་ཟེར་དྲི་བ་སླེབས་བསྡད་འདུག་དེ་ང་ལ་ཐུག་མཁན་གྱི་དྲི་བ་རེད། ང་ལ་མ་ཐུག་མཁན་གྱི་བསམ་བློ་ནང་དེ་ཡོད་བསྡད་པ་ཅིག་ངས་གསལ་བོ་ཧ་གོ་ཐུབ་ཀྱི་འདུག་ཞུ་གི་ཡིན། དང་པོ་དེ་ལ། གཉིས་པ་དེ་ལ། ངས་ག་རེ་ལབ་གི་ཡོད་ཟེར་ན་ང་ཚོ་ལ། ང་བཀྲ་ཤིས་སྟོབས་རྒྱལ་སྲིད་སྐྱོང་ལངས་དང་མ་ལངས་དེ་དྲི་བ་མ་རེད་ཞུ་གི་ཡོད། སྲིད་སྐྱོང་ག་འདྲས་ཤིག་དགོས་ཀྱི་རེད་ཟེར་དེ་དྲི་བ་གཙོ་བོ་ནས་གཙོ་བོ་དེ་ཆགས་བསྡད་ཡོད་རེད། ད་ང་བཀྲ་ཤིས་སྟོབས་རྒྱལ་ལབ་པ་ན། སྲིད་སྐྱོང་དེ་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གཉིས་ཀྱི་གྲིབ་མ་ཙམ་མ་ཡིན་མི་ཅིག་དགོས་ཀྱི་ཡོད་རེད། དེ་ག་རེ་བྱས་ནས་ལབ་པ་ན། འདས་པའི་གི་ལོ་10་གི་ནང་ལ། ཁོ་རང་གཉིས་ཀྱིས་བཟོས་བཞག་པའི་དཀའ་ངལ་ནང་ལ། ཤུགས་ཆེན་པོ་ཞེ་པོ་ཞིག་ལྷུང་བ་རེད། ང་ཚོ་སྤྱི་ཚོགས་དེ་དེ་ཧ་གོ་ཐུབ་དགོས་ཀྱི་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གསུང་སྐད་ཤོར་བཅུག་པ་རེད་མི་དེ་གཉིས་ཀྱིས། ད་སྐྱབས་མགོན་རིན་པོ་ཆེ་གསུང་སྐད་ག་དུས་ཤོར་བ་རེད་ག་འདྲས་རེད་ཟེར་ཏེ་དྲི་བ་དེ་ཡོང་སྲིད་ཀྱི་རེད། ཁྱེད་རང་བསམ་ན་གསུང་སྐད་ཤོར་ཡོད་རེད། ངས་རིམ་པས་བྱས་ནས་འགྲེལ་བཤད་རྒྱབ་ཆོག་གི་རེད་ཞུ་ཡ་ཅིག་ག་རེ་བྱས་ནས་ལབ་ཀྱི་ཡོད་ཟེར་ན་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ། ང་རང་ཚོ་མི་ཚང་མས་ཀྱི་ཀླད་པ་བསྡད་དགོས་ཡ་གི་ཀླད་པའི་ནང་བསྡད་ཐུབ་ཀྱི་མི་འདུག་དེ་ངས་གསལ་བོ་ཧ་གོ་ཐུབ། དེ་ང་རང་ཚོ་བསོད་བདེ་བསོད་ནམས་ཀྱིས་མ་འདང་བ་ནི་རེད། ང་རང་ཚོ་གི་ག་རེ་དཀའ་ངལ་བྱིན་དེ་ངས་ཧ་གོ་ཐུབ་ཀྱི་མི་འདུག་དངོས་གནས་བྱས་ན་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ད་གཅིག་གཅིག་བྱས་ནས་ང་ཚོ་ཉན་དགོས་དེ་མི་འདུག་དེ་ཞུ་གི་འདུག་ད་སྐྱབས་མགོན་རིན་པོ་ཆེ་གསུང་སྐད་ཤོར་དགོས་ཡ་དང་ང་ཚོ་སྤྱི་ཚོགས་དེ་དཀའ་ངལ་ནང་ལྷུང་དགོས་ཡ་དེ། གཙོ་བོ་ནི་གཙོ་བོ་དེ་ད་མི་ངན་འདི་གཉིས་རེད། འདི་དང་མཉམ་པོ་ང་རང་ཚོ་མི་མང་ཚང་མ་གི་ནོར་བསྡད་པ་འདི་ཧ་གོ་ཐུབ་དགོས་ཡ་དེ་གལ་ཆེན་དོན་ཆེན་ཞིག་རེད། ཕར་ལ་མཛུབ་གུ་གཅིག་བཙུགས་དགོས་དུས་ཚུར་ལ་མཛུབ་གུ་ལྔ་བཙུགས་ཡོད་ལབ་དུས་འདི་བཙུགས་དགོས་ཀྱི་འདུག་ནོར་བ་དེ་ཁས་ལེན་ནས་བསྒྱུར་བཅོས་བཏང་བ་ན་དེ་མཁས་པ་རེད། ནོར་བ་དེ་ཁས་མ་ལེན་བསྡད་པ་ན་དེ་ལས་ལྐུགས་པ་མི་མེད་བསྡད་པ་ཅིག་དེ་གསལ་པོ་ཅིག་ལབ་དགོས། འོ་ཡ། ད་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གཉིས་སྲིད་སྐྱོང་ལ་ག་འདྲས་བྱས་ནས་འཁོད་པ་རེད་ཟེར་ན། ཆོལ་ཁ་ཆོས་ལུགས་དང་འཐེན་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་དང་ད་ག་ནང་བཞིན་དགའ་མོས་དགའ་ཐོག་ལ་འཁོད་བཞག་པ་ཅིག་རེད་མ་གཏོགས་ཁོ་རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་ལ་ཕན་གྱི་རེད་པས་ཟེར་ནས་འཁོད་བཞག་མཁན་ཞིག་རེད་པས་ཟེར་ན་མ་རེད། མིན་པའི་རྒྱུ་རྐྱེན་ལ་བརྟེན་ནས་ད་ལྟ་སྤྱི་ཚོགས་དེ་དཀའ་ངལ་ཆེན་པོ་འདི་ནང་ལྷུང་བཞག་པ་ཅིག་རེད་ཞུ་གི་ཡོད། ད་འདི་དང་མཉམ་པོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་སླེབས་ཡོང་གི་རེད། སླེབས་ཟིན་པ་ཅིག་རེད། ད་དེ་ཡིན་ག་རེ་འབོད་སྐུལ་ཞུ་གི་ཡོད་ཟེར་ན། ད་ད་ལྟ་ཡོད་བསྡད་པའི་གི་ལས་ཐོག་སྤྱི་འཐུས་དེ་གའི་ནང་ནས་བརྒྱ་ཆ་70 80་ཅིག་དགོས་ཀྱི་མ་རེད་ཞུ་གི་ཡོད། ག་རེ་བྱས་ནས་ལབ་ཀྱི་ཡོད་ཟེར་ན། ང་རང་ཚོ་དཀའ་ངལ་ནང་ལ་ལྷུང་བཅུག་མཁན་མི་རིགས་གཅིག་སུ་རེད་ཟེར་ན་དེ་གའི་དེ་ཡང་རེད། ག་རེ་བྱས་ནས་ལབ་ཀྱི་ཡོད་ཟེར་ན། ད་ད་ལྟ་ང་ཚོ་ནེ་པ་ལི་རྒྱལ་ཁབ་ལ་དཔེ་ལྟ་ཆོག་གི་རེད། དཔེ་ལྟ་ཆོག་ཆོག་ཡོད་བསྡད་པ་ཅིག་རེད། སྤྱིར་བཏང་གི་ནེ་པ་ལི་རྒྱལ་ཁབ་དེ་རྒྱལ་ཁབ་ཆུང་ཆུང་ཅིག་དང་ཅིག་དཔལ་འབྱོར་གྱི་ཆ་རྐྱེན་མེད་དེ་ངས་འུ་ཐུག་པོ་ཅིག་བརྩི་གི་ཡོད་དེ་ཡིན་ན་རྒྱལ་ཁབ་དེ་གི་མི་མང་གི་འགན་འཁྱེར་བའི་ཐོག་ནས་ད་ལྟ་ཉི་མ་འགའ་ཤས་སྔོན་ལ་བྱས་བཞག་པའི་གི་ལས་གཞི་དེ་འཛམ་བུ་གླིང་དཔེ་ལྟ་དགོས་ཡ་ཅིག་དེ་དཔེ་ལྟ་ལོ་ཡ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་མི་རིགས་དེ་གའི་འགན་འདི་འདྲ་ཞིག་འཁྱེར་དགོས་ཀྱི་འདུག་མི་མང་འགན་འདི་འཁྱེར་དགོས་ཀྱི་འདུག་ལབ་ཡ་ཅིག་རེད། ད་དེ་ག་འདྲས་རེད་ལབ་པ་ན། ད་ལབ་སྲིད་ཀྱི་རེད། ཁོང་ཚོ་ལྐོག་ཟ་རུལ་སུངས་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ནས་ཆབ་སྲིད་པ་དེ་གའི་གི་རྒྱུ་མཚན་འདི་ལ་ལྟ་ནས་ཐུག་བཞག་པ་ཅིག་རེད། ང་ཚོ་ག་འདྲས་རེད་དྲི་བ་དེ་ཡོང་སྲིད་པ་རེད། དཀའ་ངལ་གཅིག་པ་རེད། མིང་མ་འདྲ་མ་འདྲ་བ་རེད། མདོག་མ་འདྲ་བ་མ་འདྲ་བ་རེད། སྤྱིར་བཏང་གི་བྱས་པ་ན་བློ་ཁོག་ལབ་པ་ནི་མི་བསད་ཡག་གི་བློ་ཁོག་དང་རྐུ་མ་རྐུ་ཡག་བློ་ཁོག་མ་འདྲ་མ་འདྲ་རེད་བ། ད་ག་ནང་བཞིན་གྱི་ང་ཚོ་དེ་མ་འདྲ་མ་འདྲ་ཅིག་བརྩི་དགོས་ཀྱི་རེད། ཁོ་རང་ཚོ་ལ་རྒྱལ་ཁབ་ཡོད་རེད། རྒྱལ་ཁབ་དཔོན་པོ་དེ་ཚོ་གིས་ཆབ་སྲིད་ཀ་རབ་ཤན་བྱས་ནས་དེ་ནི་དཔལ་འབྱོར་ཀ་རབ་ཤན་བྱས་མི་མང་མགོ་སྐོར་བཏང་ནས་དཀའ་ངལ་ཤུགས་ཆེན་པོ་ནང་ལྷུང་བཞག་པ་རེད། བླུགས་བཞག་པ་ཅིག་འདི་མི་མང་འགན་ཁུར་ནས་བྱས་བཞག་པ་ཅིག་རེད། ང་ཚོ་འདི་འདྲས་བྱེད་ཡག་གི་ཡོད་མ་རེད། ག་རེ་ཟེར་ན་ང་ཚོ་རྒྱལ་ཁབ་མེད་མཁན་གྱི་མི་རིགས་ཅིག་རེད། ང་རང་ཚོ་ལ་བྱེད་དགོས་ཡ་དེ་གཅིག་སྒྲིལ་རེད། སྐྱབས་མགོན་རིན་པོ་ཆེ་བཀའ་བརྩི་དགོས་ཡ་རེད། མ་འོངས་པར་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་ང་ཚོ་མུ་མཐུད་ནས་འབད་བརྩོན་བྱེད་དགོས་ཡ་ཅིག་རེད། འདི་ལ་ཁོང་ཚོ་གིས་ཀ་རབ་ཊེཌ་བྱས་ནས། ཆབ་སྲིད་ཡག་པོ་མ་བྱས་པ་བྱས་ནས། ང་ཚོ་ཐེ་སེང་པེ་སེང་མདོ་སྟོད་དང་མདོ་སྨད་དབུས་གཙང་ལབ་ནས། ད་ག་ནང་བཞིན་གྱི་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་འདུག་ལབ་ནས་དཔེ་ཐེ་སེང་པེ་སེང་བཟོས་ནས་བཞག་བཞག་པ་དེ། དེ་ཡང་ཀ་རབ་ཊེཌ་རེད། ཀ་རབ་ཤན་རེད་ཆབ་སྲིད་ཀྱི། དེ་མེད་པ་དེ་བཟོ་ཐུབ་ཡག་གི་ལས་འགན་དེ་སུ་ལ་ཟེར་ན་མི་མང་དེ་གས་དེ་ལ་ཡོད་རེད། ཡིན་ན་རྒྱལ་ཁབ་ཡོད་མཁན་ཅིག་ལ་དུས་རྟག་ཏུ་གོ་སྐབས་དེ་ཡོད་རེད་དེ་ང་ཚོ་ལ་ལོ་5་གི་ནང་ལ་མ་ཤེས་ཡོད་མ་རེད། ག་རེ་ཟེར་ན་རྒྱལ་ཁབ་ཡོད་མེད་ཀྱི་ཁྱད་པར་རེད། རྒྱལ་ཁབ་ཡོད་མེད་དེ་དུས་རྟག་ཏུ་བྱེད་ཐུབ་ཀྱི་རེད། ང་ཚོ་བོཊ་བླུག་གི་ཉིན་མོ་མ་བྱེད་ཐུབ་ཀྱི་མ་རེད། ག་རེ་ཟེར་ན་ང་ཚོ་རྒྱལ་ཁབ་ཡོད་མ་རེད། མིའི་རྒྱལ་ཁབ་ནང་ལ་ཡོད་བསྡད་པ་ཅིག་རེད། དེ་གསལ་པོ་ཧ་གོ་ཐུབ་དགོས་ཀྱི་རེད། ད། ཁོང་ཚོ་སྤྱི་འཐུས་དེ་ག་འདྲས་སེ་འགྲིག་ཡོད་མ་རེད་ཟེར་བ་ན། ག་རེ་བྱས་ཡོད་རེད་ཟེར་ན་འགྲེལ་བཤད་རྒྱག་དགོས་བྱེད་ཀྱི་རེད། མ་རྒྱབ་པ་ན་འགྲིག་གི་མ་རེད། ད་དབུས་གཙང་ཚོར་ཕྱིན་ན། སྤྱི་འཐུས་ག་འདྲ་ཞིག་དགོས་རེད། རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་ལ་ཕན་མཁན་འདི་རེད་ད་བླུག་དགོས་འདི་བླུག་གི་ཡོད་མ་རེད། ཟླ་བ་ཚེ་རིང་དང་སྒྲོལ་མ་ཚེ་རིང་བྱས་པའི་གི་མི་འགའ་ཤས་ཅིག་མིང་བོས་ནས། ཁོ་ཚོ་བླུག་དགོས་རེད། ག་རེ་ཟེར་ན་ཨ་རོགས་ཚོ་ལ་ཁ་གཏད་བཅག་མཁན་དགོས་ཀྱི་རེད་ལབ་དགོས་རེད། ད་ག་ནང་བཞིན། མདོ་སྟོད་ག་རེ་ལབ་དགོས་རེད། འཇུ་ཆེན་དཀོན་མཆོག་དང་བྱས་པའི་གི་དེ་ནས་མི་འགའ་ཤས་ཅིག་གི་མིང་བོས་ནས། ཟླ་བ་ཚེ་རིང་ནས་སྤེན་པ་ཚེ་རིང་ཏག་ཏག་བཟོ་མཁན་དགོས་ཀྱི་རེད་ལབ་ཀྱི་རེད། ད་འདི་རེད་བས་ང་ཚོ་གི་ཆབ་སྲིད། ང་ཚོ་མཐོང་དགོས་ཡ། དགྲ་རྒྱ་མི་དེ་མ་མཐོང་ཅེས་མཐོང་མ་དགོས་མདོ་སྟོད་དང་མདོ་སྨད་དབུས་གཙང་མཐོང་བསྡད་དགོས། མཐོང་བཅུག་བྱེད་དགོས་རེད་མི་མང་ལ། དེ་སུ་གིས་བྱེད་དགོས་རེད་ཟེར་ན། ད་ལྟ་བར་དུ་ལོ་20་དང་30་བྱེད་བསྡད་མཁན་སྤྱི་འཐུས་དེ་གས་ཀྱིས་བྱེད་བསྡད་དགོས་རེད། ད་དེ་ག་འདྲས་ཟེར་ལབ་ན། དམངས་མི་མང་བྱས། དེ་བར་ལ་དེ་དཀྲུག་ཤིང་རྒྱག་མཁན་གྱི་ཊིམ་གཅིག་ཡོད་རེད། དེའི་སྒང་དེ་ལ་ཁོ་རང་ཚོ་ཡོད་རེད། ཁོ་རང་ཚོ་གི་ཁ་གྲངས་འདི་ལབ་ཡོད་མ་རེད་ད། འོ་དེ་བར་དཀྲུག་ཤིང་རྒྱག་མཁན་དེ་ཚོ་གིས་ཝེ་ད་ང་ཚོ་བླུག་དགོས་རེད་ད། འོ་ཟླ་བ་ཚེ་རིང་དང་སྒྲོལ་མ་ཚེ་རིང་འདི་བླུག་དགོས་རེད་ད། དེ་ག་རེ་བྱས་ནས་ཨ་རོགས་ཚོ་ལ་ཁ་གཏད་བཅག་མཁན་བླུག་དགོས་རེད་ད། ད་ག་ནང་བཞིན་གྱི། མདོ་སྟོད་ཀྱི། འཇུ་ཆེན་དཀོན་མཆོག་བྱས་པའི་འདི་བླུག་དགོས་རེད་ད། ཟླ་བ་ཚེ་རིང་དང་སྤེན་པ་ཚེ་རིང་ཏག་ཏག་བཟོ་མཁན་བླུག་དགོས་རེད་ད། དེ་ལབ་དེ་དགོས། དེ་ང་ཚོ་མི་མང་མགོ་སྐོར་ཐེབས་ནས་འོ་ཡིན་གྱི་རེད་ཟེར་བླུག་འགྲོ་དགོས། ད་འདི་མ་དགོས་བྱས་ནས། སྐྱབས་མགོན་རིན་པོ་ཆེ་བཀའ་དགོངས་གཞིར་བཟུང་། ཆོལ་ཁ་གསུམ། སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ། གི་འགན་འཁྱེར་མཁན་གྱི་སྤྱི་འཐུས། གསར་པ་བླུག་དགོས་རེད། རྙིང་པ་དེ་གས་དགོས་ཀྱི་མ་རེད། དེ་གསལ་པོ་རེད། ད་སྤྱི་བཏང་གི་ང་ཚོ་ཁོང་ཚོ་ག་རེ་བྱེད་རྒྱ་མི་ལ་དགོས་ཡ་ལས་ཀ་ཤ་སྟག་བྱེད་བཞག་པ་ཅིག་རེད། རྒྱ་མི་གི་དངུལ་རག་གི་ཡོད་རེད། ཟེར་ནས་ང་ཚོ་ཐད་ཀར་དུ་མཛུབ་གུ་བཙུགས་ལབ་ཐུབ་ཀྱི་མ་རེད། ཁོང་ཚོ་བྱེད་སྟངས་ལྟ་བ་ན། རྒྱ་མི་གི་དངུལ་རག་ནས་ང་ཚོ་བོད་མི་དེ་གཏོར་བཤིག་བྱེད་བསྡད་པ་དང་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གི་ལྡོག་ཕྱོགས་ལ་འགྲོ་དགོས་ཡ་དེ། རྒྱ་མི་གི་འཆར་གཞི་རེད། དེ་བྱེད་དུས་རྒྱ་མི་གི་དངུལ་རག་གི་ཡོད་ས་རེད་ལབ་ཡ་དེ་ང་ཚོ་ལབ་ཆོག་པ་ཅིག་ཡོད་རེད། དངུལ་ལེན་གྱི་འདུག་མཛུབ་གུ་བཙུགས་བཞག་ས་ཅིག་ང་ལ་མེད་ད། ཡང་དེ་གསལ་པོ་ཡིན་ད། བཀྲ་ཤིས་བདེ་ལེགས། དེ་ནི་མི་མང་རྣམ་པ་ཚོ་འགན་འཁྱེར་རོགས་གྱིས། ང་ཚོ་མི་རིགས་འདི་བསྒྱུར་བཅོས་བཏང་ནས་མ་འོངས་པ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གི་གཞི་བཟུང་འགྲོ་མཁན་དང་འགྲོ་ཐུབ་མཁན་གྱི་མི་སྣ་མང་པོ་ཅིག་སྤྱི་འཐུས་ནང་བླུགས་ཐུབ་པ་ཆོལ་ཁ་གསུམ་གྱི་འགན་འཁུར་ནས་བྱེད་རོགས་གྱིས་ཞུ་གི་ཡོད།